ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དབྱིན་ཇི་རྒྱལ་ཁབ་ཀྱི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་ད་ཅི་ཟེར་གི་རེད་གོ་ཅིག་སྲིད་དོན་གྱི་ཁྲིམས་ཆད་གཙོ་བོ་གཏོང་བའི་ཐོག་ནས་དེ་དང་འབྲེལ་བའི་གི་རྒྱལ་ཁབ་འགའ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ད་སྲིད་དོན་གྱི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་15ཁ་རྩང་ཉིན་མོ་དེ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ཨ་ནི་གྲངས་ཀ་རིགས་མི་འདྲ་བ་90ཙམ་ཅིག་ལ་ཨ་ནི་ཁོ་རང་ཚོ་གི་སྲིད་དོན་གྱི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་བརྒྱབ་པ་མ་ཟད་པའི་གི་ར་ཤི་ཡ་དང་འབྲེལ་བའི་གི་རྒྱལ་ཁབ་གཞན་པ་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་བོ་དེ་རྒྱ་གར་དང་རྒྱ་ནག་གཉིས་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་རེད་དེ་འདུག་ད་དེ་གཙོ་བོ་དེ་ག་འདྲ་རེད་འདུག་ཟེར་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཇེ་སྡུག་ཏུ་འགྲོ་བ་མ་ཟད། ལྷག་པར་དུ་ད་ར་ཤི་ཡ་གི་རྦད་དེ་ཁོ་རང་ཡུ་ཁུ་རེན་ལ་དྲག་རྒོལ་ཇེ་ཆེ་ནས་ཇེ་ཆེ་མ་གཏོགས་པའི་གི་ད་ཅིག་བཟང་བའི་ཆ་ནས་འགྱུར་བ་འགྲོ་རྒྱུ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པའི་དེ་འདྲ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཡུ་ཁུ་རེན་ལ་མཚོན་ཆ་གང་མང་གཏོང་རྒྱུ་དང་། དེ་བཞིན་གི་ཨ་ནི་ཅིག་སྲིད་དོན་གྱི་ཆད་པ་གང་མང་རྒྱབ་རྒྱུ་དེ་འདྲ་གི་འགོ་བཙུགས་པ་དེ་འདྲ་ཅིག་རེད་ནི་རེད། ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས། དེ་ཡིན་ཙམ་པ་ད་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཡིན་ན་དམིགས་བསལ་གྱི་ད་ཡུ་རོབ་ནང་ལོགས་ནས་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནི་ཁོ་ད་ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་རེད་ཟེར་ན་མ་རེད། ཁོ་མ་ཐོན་ཚར་ལེ་རེད་དེ། ཡིན་པ་ཡིན་ནི་ད་ར་ཤི་ཡ་གི་ཁོ་རང་ཚོ་གི་རང་ད་ཅི་ཟེར་གི་རེད་གོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ལ་ཨ་ནི་ཅིག་ཉེས་བཙལ་རྒྱུ། དེ་བཞིན་གི་ད་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ད་དམག་འཁྲུག་ཇེ་ངན་ནས་ཇེ་སྡུག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་མང་པོ་ཆགས་འདུག་ད་དེ་ལ་རྒྱབ་སྐྱོར་མཚོན་ཆེད་ཟེར་ན་མི་འདུག་སྡུག་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་སྲིད་དོན་གྱི་ཆད་པ་མི་འདྲ་བ་90ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཏེ་ཆགས། དེ་འདྲ་ཡིན་ན་ད་གཙོ་བོ་ར་ཤི་ཡ་ལ་རྒྱབ་རྒྱུ་དང་། ར་ཤི་ཡ་གི་དམག་འཁྲུག་དེ་ད་དཔལ་འབྱོར་གྱི་ཐོག་ལ་ཁོ་རང་ཚོ་གི་ཆད་པ་བརྒྱབ་ནས་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་མར་ཉམས་བཅུག་ནས་མཐའ་མ་དེ་ད་གྲོས་མོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གཙོ་བོ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་དེ་བཞིན་གི་ར་ཤི་ཡ་དང་འབྲེལ་བའི་གི་ཨ་ནི་བཟོ་གྲྭ་མང་པོ་དང་། ལྷག་པར་དུ་ཨ་ནི་ཅིག་རྒྱུ་ནོར་ལབ་དགོས་རེད་པ། ཨེ་སེཊ་ལབ་ཡ་དེ་འདྲ་མང་པོ་ཅིག་ལ་ཨ་ནི་ཁོ་རང་ཚོ་གི་སྲིད་དོན་ཆད་པ་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་གི་དམིགས་ཡུལ་གཙོ་བོ་འདྲ་ཡིན་དེ་ཡིན་ན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་དེ་ཉམས་རྒུད་གཏོང་ནས་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅི་ཟེར་གི་རེད་གོ་ད་ཅིག་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ཡ་ལ་ད་གང་ལྟར་དམིགས་ཡུལ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྣུམ་ཚོང་འབྲེལ་བྱེད་རྒྱུ་ཟེར་ཡ་ཅིག་རེད་པ། སྣུམ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་སྲིད་དོན་ཆད་པ་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་དང་འབྲེལ་བའི་གི་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་ད་དཔལ་འབྱོར་བློན་ཆེན་ཟེར་གི་རེད་པ། དཔལ་འབྱོར་བཀའ་བློན་ད་མོ་རང་གི་མིང་ལ་འདི་ལབ་གི་འདུག་པ། རེ་ཆེལ་རིབ་སི་ལབ་ཡ། མོ་གི་ག་རེ་ལབ་གི་འདུག་ཟེར་དུས་ཙམ་པ། ད་ཅི་ཟེར་གི་རེད་གོ་ཅིག་ད་རེས་ཀྱི་སྲིད་དོན་གྱི་ཆད་པ་རྒྱག་རྒྱུ་འདི་ནང་ར་ཤི་ཡ་ཙམ་མ་ཡིན་པ་ར་ཤི་ཡ་དང་འབྲེལ་བའི་གི་རྒྱལ་ཁབ་གཙོ་བོ་གཉིས་ཨ་ནི་སུ་གཉིས་ཡིན་ཟེར་དུས་ཙམ་པ་རྒྱ་གར་དང་རྒྱ་ནག་གཉིས་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་རྒྱ་གར་རྒྱ་ནག་ནང་ལོགས་ལ་ཡིན་ན་ད་སྣུམ་དང་དེ་འདྲ་ཕར་ཚུར་འགྲོ་ལམ་བྱེད་ས་གི་དམིགས་བསལ་ས་ཆ་དེ་འདྲ་ཡོད་ས་རེད། དེ་འདྲ་ཡིན་དེ་འདྲ་ད་ལྟ་འདི་ལ་ཡོངས་གྲགས་ཐོག་ནས་ཨོ་ཡོ་ཊར་མི་ནལ་ལབ་གི་འདུག་པ། དེ་འདྲ་བཞི་ཙམ་ཅིག་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཆད་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་ད་རྒྱ་གར་ནང་ལོགས་ལ་ཡོད་པའི་གི་ད་ལྟ་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་ཅིག་ཡོད་པ་བཤད་གི་འདུག་དེ་ད་ལྟ་འདི་ལབ་གི་འདུག་པ། ཇམ་ན་གར་ལབ་ཡ་དེ་ནང་ལ་ཡོད་པ། ཨ་ནི་དེ་གི་མིང་ལ་ཝ་དི་ན་ཨོ་ཡལ་རི་ཕའི་ནེ་རི་ཟེར་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་རྒྱ་གར་ནང་ལོགས་ནས་སྣུམ་ཅི་ཟེར་གི་རེད་གོ་བཟོ་གྲྭ་དེ་འདྲ་གི་དམིགས་བསལ་གྱི་ཅིག་ལས་ཁུངས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་འདུག་ད་དེ་གི་བདག་པོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཝ་དི་ན་ལབ་ཡ་དེ་ཡིན་པ་དང་། དེ་འདྲ་ཡིན་ན་གཙོ་བོ་ད་ལྟ་ར་ཤི་ཡ་དང་རྒྱ་གར་གཉིས་བར་ལོགས་ལ་སྣུམ་གྱི་བཟོ་གྲྭ་ཅིག་ཁོ་གཉིས་ཀྱི་ཚོང་འབྲེལ་ཅིག་འདུག་པ། ན་ཡ་ར་ཨེ་ནར་ཇི་ལབ་ཡ་ཅིག་འོ་ད་དེ་གི་ཁོངས་གཏོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གཅིག་གི་བརྒྱུད་ནས་དེ་ད་ཁོ་གཉིས་བར་གྱི་དམིགས་བསལ་གྱི་སྣུམ་དང་ཕར་ཚུར་ཚོང་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་ཆེས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་རྒྱ་གར་ནང་ལ་ཡོད་པ་ད་དེ་གི་བརྒྱུད་ནས་ད་ ར་ཤི་ཡ་རྩ་ནས་སྣུམ་མང་པོ་ཉོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཤེས་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་དེའི་གི་ཐོག་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་རེས་དབྱིན་ཇི་གི་སྲིད་དོན་གི་ཆད་པ་དེ་བརྒྱབ་ཡོད་པ། དེ་འདྲ་བཤད་འདུག་དེ་འདྲ་ཡིན་ན་2024་10་པོ་ནང་ལོགས་ལ་ཡིན་ན་ཨ་ནི་ད་ལྟ་གི་སྣུམ་གི་བཟོ་གྲྭ་འདི་བརྒྱུད་ནས་ཁོ་གཉིས་བར་ལ་སྣུམ་གི་ཚོང་འབྲེལ་དེ་ནི་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་5་ཙམ་ཚོང་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཆི་ཟེར་གི་རེད་གོ་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱི་ར་ཤི་ཡ་གི་ད་དེ་སྔོན་ཡིན་ན་ཁོ་རང་ཚོ་གི་སྣུམ་གི་བཟོ་གྲྭ་ཆེ་ཤོས་གསུམ་པ་དང་བཞི་པ་གཉིས་ལ་སྲིད་དོན་ཆད་པ་བརྒྱབ་ཚར་བའི་བཤད་འདུག་ད་ད་རེས་རྒྱབ་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་ཆེ་ཤོས་དང་པོ་དང་གཉིས་པ་གཉིས་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་འདུག་ད་ཆི་ཟེར་གི་རེད་གོ། སྣུམ་གི་བཟོ་གྲྭ་དང་པོ་དེ་འདྲ་ཡིན་ན་ལོ་ཁེ་ལབ་ཡ་ཅིག་དང་གཉིས་པ་དེ་འདྲ་ཡིན་ན་རོ་སི་ནེ་འདྲ་དེ་འདྲ་ཅིག་ལབ་འདུག་ད་དེ་གཉིས་ལ་ཨ་ནི་ཅིག་ཆད་པ་བརྒྱབ་ཡོད་པ། དེ་གཉིས་ཡིན་ན་ད་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་ཆེས་ཆེ་ཤོས་གཉིས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་སྐད་ཆ་བཤད་བསྡད་ཤག་ད་དེ་གཉིས་འདྲ་ཡིན་ན་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་ཅིག་ད་ལོ་ཕྱི་ཟླ་7་པའི་གི་ཚེས་པ་18་ཚེས་ནང་ལོགས་ལ་དེ་གཉིས་ལ་ཆི་ཟེར་གི་རེད་གོ་ཅིག་སྲིད་དོན་གྱི་ཆད་པ་བརྒྱབ་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་ཆེ་ཤོས་གཉིས་ལ་རྒྱག་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་གཅིག་འདྲ་དེ་འདྲ་ཡང་སྣུམ་གི་ཐོག་ལ་ཡིན་པ་དེ་འདྲ་ཅིག་བཤད་བསྡད་དུས་སྣུམ་གི་ཡོང་ཁུངས་དེ་མེད་པ་ཆགས་སོང་ན་དཔལ་འབྱོར་ཉམས་རྒུད་འགྲོ་རྒྱུ། དཔལ་འབྱོར་མེད་སོང་བ་ཡིན་ན་དམག་གི་སྟོབས་ཤུགས་དེ་ཉམས་འགྲོ་དུས་དེའི་གི་རང་བཞིན་གྱི་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་དམག་འཁྲུག་དེ་མཇུག་སྒྲིལ་ཡག་གི་དེ་འདྲ་གི་རེ་བ་ཅིག་གི་ཐོག་ནས་ད་ཁོ་རང་ཚོ་གི་སྲིད་དོན་ག་ཅིག་གཏོང་རྒྱུ་དང་ཕྱོགས་གཞན་གྱི་ནས་བཤད་ན་ཨ་ནི་བཙན་འཛུལ་བྱེད་རྒྱུ་དེ་འདྲ་ཡིན་ན། འགྲོ་བ་མིའི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་ན་རེད། དེང་རབས་ཀྱི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། རང་བཞིན་གྱི་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་དུས་དེ་ལ་རྒྱབ་སྐྱོར་དང་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདག་དབང་དང་འགྲོ་བ་མིའི་གི་ཐོབ་ཐང་ཟེར་ན་མི་འདུག་ད་གང་ལྟར་དེ་ཚོ་ལ་བརྩི་སྲུང་བྱེད་རྒྱུ་མཚོན་བྱེད་དུ་གཙོ་བོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་ཙམ་པ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་2022་ལོ་ནས་ད་ར་ཤི་ཡ་དེ་བཙན་འཛུལ་བྱས་ལེ་རེད་བ། དེ་ཡིན་དུས་ཙམ་པ་དེ་ནས་བཟུང་ད་ལྟ་བར་དུ་ལ་ཁོ་རང་ཚོ་གི་ར་ཤི་ཡ་གི་རྒྱུ་ནོར་ཨ་ནི་ཅིག་ད་བཀག་འགོག་བྱེད་ཀྱི་ཟེར་ཡ་ཅིག་རེད་བ། ཧྥ་རོ་ཛན་ལབ་ཡ་དེ་འདྲ་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་དབྱིན་ཇི་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་24་དང་ཚེག་7་ཨ་ནི་ཁོ་རང་ཚོ་གི་ད་ལྟ་ཆི་ཟེར་གི་རེད་གོ་ཅིག་བཀག་འགོག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་གི་ད་ར་ཤི་ཡ་ཙམ་མ་ཟད་པའི་གི་ཁོ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གི་རྒྱ་གར་དེ་ཚོ་ལ་དམིགས་བསལ་གྱི་ཆད་པ་རྒྱག་པའི་གི་ཆེས་གསར་ཤོས་དང་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།